དེ་ཡང་འཇིག་རྟེན་གཏམ་དཔེ་ལ་ཕོ་རང་གི་བྱུང་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཅེས་གསུངས་པ་བཞིན། རྒྱལ་རོང་བ་ནི་བརྩོན་འགྲུས་དང་སྙིང་སྟོབས་ཅན་གྱི་མི་ཞིག་ཡིན་ལ། བོད་ཀྱི་ལོ་རྒྱུས་དང་དགའ་ལྡན་ཁྲི་པ་ཁོ་ན་ཡང་བདུན་བརྒྱད་ཙམ་བྱས་མྱོང་། རྒན་བཙན་ལྷ་ངག་དབང་ཚུལ་ཁྲིམས་རང་གིས་ཀྱང་སྐུ་ཚེ་གང་པོ་ལ་བཤད་ཐབས་ཀྱི་ཤེས་རབ་དང་སྦྱོང་ཐབས་ཀྱི་བརྩོན་འགྲུས་ལ་བརྟེན་ནས་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་ལས་ལ་འབད། རྒན་བཙན་ལྷ་ངག་དབང་ལགས་ད་ལྟར་དགུང་ལོ་87ལ་ཕེབས་ཀྱང་སྔར་བཞིན་བོད་ཀྱི་རིག་གནས་ཡར་རྒྱས་ཡོང་བར་འབད་པ་གནང་བཞིན་ཡོད། འོ་ན་རྒན་བཙན་ལྷ་ངག་དབང་ལགས་ཀྱིས་བྱ་བ་ལ་འདི་ལྟར་འབད་བརྩོན་བྱ་དགོས་པའི་ཀུན་སློང་དེ་ཅི་འདྲ་ཡིན་གྱི་རེད། དེ་རིང་ཞོགས་པའི་ཁ་བརྡ་ལེ་ཚན་དུ་རྒན་བཙན་ལྷ་ངག་དབང་ཚུལ་ཁྲིམས་དང་མཉམ་དུ་ཕོ་རང་གི་བྱུང་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཅེས་པའི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན།